བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ང་ཚང་མ་བདེ་པོ་བདེ་རྐྱང་ཡིན། ད་དེ་ང་ག་པར་སླེབས་བསྡད་ཡོད་འདྲ་པོ་འདུག་ཨ་ནི་ཨ་ལས། ང་སྤྱི་སྤྱོད་རླངས་འཁོར་ནང་སླེབས་ཡོད། ང་བྱས། ནི་ཨ་མ་བྱས། ཨ་ནི་མིག་དམར་མཚམས་གཅོད་བྱས། ཨ་ནི་གེ་དེ་མ་བྱས། ཨ་ནི་ང་ཚོ་བཞི་ད་ལྟ་དེ་ཞོགས་ཇ་ཟ་དེ། ཞོགས་ཀས་ཀྱི་ཆུ་ཚོད་5་དང་ཕྱེད་ཀ་རེད་ཤག་ཨ་ནི་ཆུ་ཚོད་6་པ་ལ་ད་དེ་སྤྱི་སྤྱོད་རླངས་འཁོར་མ་ན་ལི་འགྲོ་ཡ་རེད། ང་ཚོ་མ་ན་ལི་ནི་བརྒྱུད་ནི་སྤྱིར་བཏང་ད་ང་ཚོ་གར་ཞ་བག་པ་འགྲོ་ཡ་ར། མ་ན་ལི་བརྒྱུད་འགྲོ་ར། དེ་མ་ན་ལི་བར་དུ་ང་ཚོ་སྤྱི་སྤྱོད་རླངས་འཁོར་ལ་འགྲོ་ཡ་ཡིན་པ། ཨ་ནི་འོ་དེ་ང་ཚོ་བཞི་ཡོད། ཨ་ནི་ད་གཙོ་བོ་ང་ཚོ་ཨ་མ་དེ་གར་ཞ་བག་པ་གནས་མཇལ་ག་ཁྲིད་ཡ་ཡིན་པ། འོ་དེ་བྱས། ཨ་ནི་མིག་དམར་མཚམས་གཅོད་ཅེས་མཇལ་མྱོང་ཡོད་མ་རེད། ཨ་ནི་མིག་དམར་མཚམས་གཅོད་ཚར་དང་པོ་འགྲོ་གོ་ར། གཞན་གེ་དེ་མ་ང་གཉིས་ད་ཁ་སང་ཉི་མ་ནི་མང་པོ་འགྲོ་ཚར། ང་ཉི་མ་མ་ན་ལི་ཡོད་དུས། ཨ་ནི་འོ་འདི་གི་ད་ཨ་མ་ཡི་ཚར་ཁ་ཤས་འགྲོ་ཚར། ཉི་མ་ང་མ་ན་ལི་བསྡད་དུས་ཨ་མ་གུང་སེང་སླེབས་འོ་ར། ཨ་མ་གུང་སེང་སླེབས་འོ་ལ་དེ་བྱས། ཨ་མ་དེ་ག་སླེབས་འོ་ར། འོ་དེ་དུས་ཨོ་སི་འགྲོ་མྱོང་ཡོད་རེད། མིག་དམར་མཚམས་གཅོད་འགྲོ་མྱོང་ཡོད་མ་ར། མིག་དམར་མཚམས་གཅོད་ཚར་དང་པོ་ཆགས་གོ་རེད། ཨ་འདི་གི་ཡང་གར་ཞ་བག་པ་གནས་རྩ་ཆེན་པོ་ར། འདི་གི་ང་ཚོ་ཅིག་མཇལ་ག་འགྲོ་གུང་སེང་དང་སྟབས་བསྟུན་བྱེད་ར། ཨ་ནི་ཨ་མ་ཡང་མར་ལོག་འགྲོ་ཡོད་རེད། མར་གཞིས་ཆགས་ལ། ཨ་ནི་མ་ལོག་གོང་ལ་ཨ་ནི་ཁ་སང་འདི་སྔོན་ལ་མཚོ་པད་མ་ལ་མཇལ་ག་ཁྲིད་ཡིན་པ། ད་ད་ལྟ་ཨ་ནི་གར་ཞ་བག་པ་ལ་འགྲོ། ཨ་ནི་མ་ན་ལི་ལ་དེ་སྐོར་ར་རྒྱབ། ཨ་ནི་མར་ལོག་ཡོང་ང་ཡིན་འདུག་འབྱོར་སོང་། ད་ང་ཚོ་འགྲོ་ཡིན། མ་ན་ལི་འགྲོ་རེད། ཆུ་ཚོད་དགོང་དག་ཆུ་ཚོད་5་པ་སླེབས་རེད་ལབ་ཟེར་ཡ། ཡིན་ནའི་དེང་སང་ག་རེ་ཟ། ཉིན་རིང་པོ་ར། འོ་དེ་ཆུ་ཚོད་5་པ་སླེབས་ནའི་ཁྱད་པར་ཡོད་མ་རེད་ར། དགུན་ཁ་ཡིན་ན་ཉག་རེད་ལ། དགུན་འགྲོ་ཆགས་ཡོད་ར། དབྱར་ཁ་ར་དཔེ་སྐྱིད་པོ་ཡོད་རེད། ད་ལམ་ཁ་ལ་ཚ་བ་ཡོད་ཚིག་ཡོད་ར། དཔེ་སྐྱིད་པོ་ཡོད་ར། ཡ་ད་ང་ཚོ་ཇོ་གེན་དྲ་ན་གར་སླེབས་ས། ཆུ་ཚོད་11་ཟིན་པ་སྐར་མ་15་འདུག་མིག་དམར། སྐྱིད་པོ་བྱུང་སོང་། གཞན་པ་གང་མིན་ད། ཨ་ལེ། ཨ་མ་ཁ་ཅིག་མ་ཟ། ཨ་ལེ། ཨ་མ་ཇ་འཐུང་དུས། ཞོགས་ཀས་ཇ་ཁྱེར་ཡོད་ར་ཇ་དམ་ན། མན་ཌི་སླེབས་སོང་། ད་མན་ཌི་ནས་ཡར་འགྲོ་ཡ་རེད། ཆུ་མིག་གི་ཆུ་རེད་ལ། ད་གཞི་ནས་སླེབས་སོང་། ཆུ་ཚོད་6་དང་ཕྱེད་ཀ་ལ། ཨ་མོ་མོ་གཅིག་འགྲོ་གཅིག་འགྲོ་ཡིན། ཨ་ཡ་ད་ཡིན་ན། ཨ་མ་སེམས་ཁྲལ་མ་བྱེད། མ་རེད་སེམས་ཁྲལ་མ་བྱེད་ལ་བྲེལ་བ་མ་བྱེད། ཡ་ད་ང་ཚོ་དྲག་པ་དྲག་པ་འགྲོ་ཚོར་གི་འདུག་ཡ། དྲག་པ་དྲག་པ་ཚོར་རེད་བྱ། མི་ཚང་མ་ཉི་མ་ཚ་བོ། ལམ་ཁ་ཐག་རིང་པོ། ད་གཞི་ནས་སླེབས་སོང་ད། ད་ང་ཚོ་ཁང་པ་ཞིག་གླ་ག་འགྲོ་ཡིན་པ། ཨོ་ད་ད་ལྟ་གཞི་ནས་ཁང་པ་གླ་བྱས། ཨ་ནི་ནང་ལོགས་འཛུལ་འདི། ཨ་ནི་ད་གིན་སླེབས་པ་ད་ད་གིན་སྤྱི་སྤྱོད་རླངས་འཁོར་མར་བབས་ར། དྲག་པ་ཚར་ཚར་ཚར་རེད་ཤག་ང་ཚང་མ་ཡ། དངོས་གནས་ཚར་ཚར་དྲག་པ་ཚར་ཚར། ཨ་ནི་ཁང་པ་གཉིས་གསུམ་ཅིག་བལྟས་ཡིན་ར། རྗེས་ལ་ཨ་ནི་མཐའ་མ་དེ་ལ་ཁང་པ་ཅིག་རག་སོང་། ཨ་ནི་འོ་དེ་ལ་ཨ་ནི་ལམ་སང་ཁོ་རང་ང་ཚོ་ཁྲུས་རྒྱག་འགྲོ་ཡིན་པ། རེ་མེ་རེ་མེ་བཞིན་ཁྲུས་རྒྱག་གཟུགས་པོ་བཀྲུས་བྱས། ད་སི་སང་སང་འགྲོ་ཆ། ད་ཕྱི་ལོགས་འགྲོ་ཁ་ལག་ཞིག་ཟ་འགྲོ་བསམས། ད་རིང་ཨ་མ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 ་སྤྱི་སྤྱོད་རླངས་འཁོར་ཚུར་ཡོང་དུས་སྐབས་སུ་ལམ་ཁ་ལ། ལམ་ཁ་ས་ཆ་ཁ་ཤས་ལ་ལམ་ཁ་བཟོ་བཞིན་པ་རེད་དོ་ཡ། ཨ་ནི་ཁ་ཤས་ལ་དྲ་འབུ་འདི་བཟོས་བསྡད་ཤག་ཁ་ཤས་ལ་ལམ་ཁ་རྒྱ་ཆེ་རུ་བཏང་བསྡད་ཤག་མོ་ཊ་ཆུ་ཚོད་1་དང་ཕྱེད་ཀ་ལྷག་ཙམ་འདི་བཀག་སོང་། ཨ་མ་ཆུ་ཚོད་ཕྱེད་ཀ་འགག་ཡང་འགྲོ། ཆུ་ཚོད་1་འགག་ཡང་འགྲོ། ཡང་ཆུ་ཚོད་ཕྱེད་ཀ་འགག་ཡང་འགྲོ། ཨ་ནི་བྱས་ནས་ཡ། ཆུ་ཚོད་4་པ་ལྟེ་བ་ལ་སྐྱེལ་གྱི་རེད་ལབ་སོང་། ད་6་དང་ཕྱེད་ཀ་ལ་སྐྱེལ་སོང་། ད་7་པ་མ་ཟིན་ཙམ་ལ་ཡ། ཞེད་སྣང་ལ་གཅིག་འགོར་གཅིག་འགོར་གཅིག་འགོར་ལམ་ཁ་ལ། ཨ་མ་མ་མ། ཡང་ས་ཆ་ཁ་ཤས་ལ་ནི་ལམ་ཁ་རྒྱ་ཆེ་དྲགས་འདུག་ར། ལམ་ཁ་རྒྱ་ཆེན་པོ་ཡོད་དུས་ནི་ཡང་ཁ་ལོ་བ་དེ་ག་ལེ་ག་ལེ་བཏང་གི་འདུག་ར། ཨ་ནི་ཡང་འོ་དེ་འདྲས་རེད་ཤག་ད། ཏོག་ཙམ་ཐང་ཆད་སོང་ང་ཚོ་ཡ། ཡིན་ནའི་ད་ཁ་ལག་ཟ་ཉ་ད་སང་ཉིན་ཞོགས་ཀས་སྔ་པོ་ང་ཚོ་འགྲོ་ཡ་རེད། གར་ཞ་འཕགས་པ་འགྲོ་ཡ་ར། འོ་དེ་བྱས་བྱས་ཡིན། ད་ང་ཚོ་ཕྱི་ལོགས་འགྲོ་ཡ་ཡིན། ཡ་ད་ང་ཚོ་དེ་མོལ་རོཌ་ལ་སླེབས་སོང་། མི་མང་ང་ལ། ཨ་མ། མིག་མ། གེ་ཏེ་མ་གོ། ཇོ་སེན། ཁ་ལག་ཟ་འགྲོ་དུས་ཅོབ་སི་ཊིག་ལ། ཅོབ་སི་ཊིག་ཟ་ཁང་ལ་ཁ་ལག་ཟ་འགྲོ་དུས། ཡ་ད་དེ་ས་ར་ས། དེ་འགྲམ་ཁོ་ར་ར་ས། མི་མང་པོ་ཞུས་འདུག་ཨ་མ། ཨ་མ་ཅོབ་སི་ཊིག་ཟ་ཁང་ལ་མི་མང་ང་ལ་དེ་ས་མ་ར་རུ་ཞིག་ཟེར། ཨོ་ད་ད་གི་ཅོབ་སི་ཊིག་ཟ་ཁང་ནང་ལ་ཡིན་དོ་འཛུལ་དེ་ས་འདུག་ལ་འདེ་ག་ཕྱིན་པ་ཡ་མ་དེ་བྱས་ཡ་ཞིག་ར་ཏག་ཏག་ཁོ་ར་དེ་ས་དེ་དང་པོ་ནས་མི་གི་ཨ་ནི་མངགས་ནས་བཞག་ཡོད་རེད་ལ་རི་ཛརབ་རེད་ལ་ས། ཨོ་འདི་གས་ཨ་ནི་མི་མངགས་ནས་བཞག་རྒྱུ་དེ་སླེབས་འགྲོ་འདུག་ལ་ས། དངོས་ནས་མངགས་ནས་བཞག་ཤེས་ས་ད་ཁ་པར་བཏང་ནས། ཨོ་དེ་ཨ་ནི་ང་ཚོ་མར་ཐོན་ཡོང་ཡིན། ཨ་འདི་གི་ཁྱིམ་མཚེས་ལ་མའུན་ཝིའུ་ལ་ཅིག་འདུག་ཨ་ནི་མའུན་ཝིའུ་གི་ཟ་ཁང་དེ་ལ་ཡར་འགྲོ་ཡིན། ད་ཐག་རིང་པོ་འགྲོ་ཡ་ཉོབ་སོང་གྲོད་ཁོག་ལྟོགས་ནས་ཡོད། ཨོ་དེ་གས་ཨ་ནི་ཟུར་གྱི་ཟ་ཁང་དེ་ལ་ཡར་འཛེགས་ཡིན། དེ་ས་སྐྱིད་མདོག་ཁ་འདུག་དེ་ནས་མར་ལྟད་མོ་ལྟ་ན་སྐྱིད་མདོག་ཁ་པོ་རེ་ཞིག་འདུག་ངས་ཅིག་སྟོན་བ། ད་དེ་ཨ་མ་མི་མང་པོ་ཞིག་སླེབས་ཤག་སླེབས་སོང་། ཨ་མ་དང་དགེ་བསྟན་མ་གི་ཐུག་པ། ཤ་མེད་ཐུག་པ་རེད། ས་ག་ཟླ་བ་རེད། ཨ་མ་གི་རྒྱ་ཐུག་དགེ་བསྟན་མ་ཡི་རྒྱ་ཐུག་ད་ང་ཚོ་ཁ་ལག་ཟ་ས་ཡིན། ཁ་ལག་ཞིམ་པོ་ཞེ་པོ་འདུག་ཨ་ཧ། ཨོ། ཨོ་དེ་ལ་འདི་གང་ལ་ཟ་ཁང་དེ་ལ་ཡོད་མང་པོ་འགྲོ་གི། ཕ་རོན་ཊི་ཡར་ལ་དེ་ལ། ཨ་མ་དེ་ལིང་རི་དེ། ལིང་རི་ལིང་རི་གི་ཚལ་དེ། ཁ་སང་ལིང་རི་ཚལ་སྐྱེས་ཤག་ལབ་སོང་ཨ་མ་ཡིས། དེ། མར་འགྲོ་དུས་ཙམ་པ་ཉོ་དགོས་ལོ་ཨ་མ། སྙིང་རྗེ་པོ་འདུག་ད་ཇ་པན་གྱི་ཀོ་ཇ་ལབ་དེ་གོ་ག་སར་འདུག་ར། མ་ན་ལི་ལ་ཉི་མ་ཡོད་མ་རེད་ད། ད་ཡང་གསར་པ་བཟོས་ཤག་མིག་མ་ཉོས་པས། ཨོ་ད་འདི་རྒྱབ་ལོགས་འདི་ང་ཚོའི་གི་སྡིངས་ཆ་སྐད་གྲགས་ཆེན་པོ་རམ་བག་རེད། རམ་བག་འདི་ཡོད་ན་མེད་ན་རེད་ཨ། ཨ་ནི་ཕྱི་ལོགས་ནས་ལྟད་མོ་སྟོན་མཁན་སླེབས་ན་རེད། ཡང་རྒྱ་གར་ཁོ་རང་ཚོ་ག་སོ་རེད། ག་ཡུལ་མི་ཁོ་རང་ཚོ་གི་ལྟད་མོ་རེ་བལྟས་ན་རེད། ག་རེ་བྱས་ན་རོ། ཚང་མ་སྡིངས་ཆ་འདི་ཕུལ་ཕྱིར་ང་ཚོ་མ་ན་ལི་ལ་རམ་བག་སི་ཊེཇ་ལ་རེད། འདི་ལ་ང་ཚོའི་སློབ་གྲྭ་གི་ལྟད་མོ་སྟོན་ཡོད་རེད། སྔོན་མ་ང་སྔོན་མ་མ་ན་ལི་ཡོད་དུས་ཡ་དེ་ལ་ལྟད་མོ་སྟོན་གོ་རེད། ཡང་ག་སོ་རེད། གཞན་པ་ང་ཚོ་མཚམས་མཚམས་འཁྲུངས་སྐར་དུས་ཆེན་བསུ་ཡས་འགྲོ་ད་ཡང་མཚམས་རེ་ག་རེ་ཡིན་ན་རོ། དགོང་དག་ལྟད་མོ་སྟོན་ཡས་ཚང་མ་དེ་ལ་སྟོན་གོ་ར། ཕ་ཡི་སྡིངས་ཆ་ཞིག་ལ། ཕ་ཡི་སྡིངས་ཆ་ག་ལ་ངས་གཞས་མང་པོ་བཏང་ས་ཡིན། དེ་ལ་ཐོག་དེ་ལས་ར་སེམས་པ་ཡོད་སྐྱིད་པོ་བྱུང་ཟེར་ཡ་ཡ། འོ་དེ་དེར་མ་ཚང་མ་ཐག་པོ་རེད། མི་དེ་ཡིན་ར་ཡ། ཨ་ནི་མི་དེ་ཨ་ནི་དེ་གཞས་བཏང་ར། དཔེ་གྲོགས་ཆེན་པོ་ར་ཁ་ན་སྡིངས་ཆ་དེ་ནས་ཕྱིན་ནས་འདུག་བཟོས་ར། མི་ཨེ་འདྲ་ཚང་མ་ཐག་པོ་རེད་འདོད་ར་ཡ། གཞས་བཏང་ར་མི་ཚང་མ་མཐོང་ར། དཔེ་ཁང་དེ་ཡོད་མཐོང་ར། དཔེ་སྐྱིད་པོ་འདུག་ཡ། འགྲམ་འགྲམ་ལ་ཡ་དེ་ཐག་ཉེ་པོ་ར་སོ་རེད་བཞག་འོ་དེ་དེ་ལས་ར་སེམས་པ་དཔེ་སྐྱིད་པོ་འདུག་ད་ད་ལྟ་ད་ཆུ་ཚོད་དགོང་དག་གི་ཆུ་ཚོད་1་དང་ཕྱེད་ཀ་རེད་འདུག་ད་ད་འདོད་ར། མ་ན་ལི་ར་མི་ཨེ་འདྲ་མང་པོ་འདུག་ཡུལ་སྐོར་སྤྲོ་འཆམ་པ་དཔེ་མང་པོ་སླེབས་འདུག་ཨ་མ། ཨོ་དེ་གི་ད་འདི་ཞོར་ལ་ཡང་ང་འདི་སྐོར་ར་ཞིག་རྒྱག་སླེབས་པ་རམ་བག་དྲན་སོང་། ཧེ་ད་སྡིངས་ཆ་ཨ་མ་ཨེ་སྐྱིད་པོ། འདི་ཚང་མ་རས་སྒར་གྱི་རེད། ཟུར་ཚང་མ་རས་སྒར་གྱི་ར། ང་ཚོ་དུག་ལོག་བརྗེ་ས་འདི་བརྗེས་ར། རྒྱབ་ལོགས་དེ་དུག་ལོག་བརྗེས། འདི་མ་ནང་ལོགས་ཐོན་ས་ཡོད་རེད། འདི་ལི་ར། ཉམས་འདྲ་བརྗོད་ལ།